བོད་པའི་འདུ་འཛོམས་མང་ཆེ་ས་ལ་སྒོར་གཞས་མེད་པ་ཕལ་ཆེར་མཐོང་དཀའ་བ་ཞིག་གྱུར་ཡོད། དེ་མ་ཟད་ལྷག་དཀར་སྒོར་གཞས་ཟེར་བའི་གི་ལྷག་པ་ནི་བོད་རིགས་གནས་སྡོད་ས་གནས་ཁྲུ་རུང་ཀྲུང་དང་ཡུ་རོབ་བཅས་གཟའ་འཁོར་རེ་ལ་ཐེངས་རེ་གཟའ་ལྷག་པ་ནམ་ཡིན་ལ་ལྷག་དཀར་སྲུང་བརྩི་བྱེད་པའི་གི་སྒོར་གཞས་འཁྲབ་རྒྱུ་ཡི་ལམ་སྲོལ་དར་ཁྱབ་ཆེན་པོ་བྱུང་ཡོད། དེ་རིང་གླེང་མོལ་གྱི་ལེ་ཚན་ནང་ལ་བོད་མི་རྣམས་ཀྱིས་སྒོར་གཞས་ཀྱི་བརྒྱུད་ནས་བོད་མི་རིགས་ཀྱི་རིག་གཞུང་དང་གོམས་སྲོལ་རྒྱུན་འཛིན་བྱ་ཐབས་བྱས་པ་ཞིག་རེད་དམ། སྒོར་གཞས་ཀྱི་བརྒྱུད་བོད་ཀྱི་རིག་གནས་དང་ཆབ་སྲིད་ལ་རྒྱུས་མངའ་ཡོང་བར་ཕན་ཐོགས་སམ། ཡང་ན་གནམ་ཡུལ་གྱི་བྱ་ལས་ཤིག་ཆགས་ཀྱི་ཡོད་མེད་སྐོར་ལ་ཁ་ན་ཌའི་ནང་ལ་སྒོར་གཞས་སྣེ་ཁྲིད་པ་བོད་རིགས་གཞོན་སྐྱེས་བསོད་ནམས་ཆོས་སྐྱིད་ལགས་དང་། རྫ་འཕྲིན་ལས་ལགས། ཚེ་དབང་དོན་གྲུབ་ལགས་རྣམ་པ་གསུམ་དང་གླེང་མོལ་བྱེད་ཀྱི་ཡིན། ཁྱེད་རྣམ་པ་ཚོ་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ། ལགས་སོ། ད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་གསུམ་ད་ཅིག་སྒོར་གཞས་སྣེ་ཁྲིད་པ་ཅིག་ཆགས་བསྡད་ཡོད་རེད། ད་ལྟ་དེ་ཁ་ན་ཌ་ལ་ཅིག་ང་ཚོའི་རྒྱུན་ལམ་ཐོག་ནས་ག་དུས་ཡིན་ནའི་ཅིག་མཇལ་ཡ་དེ་འདྲ་ཅིག་ཡོད་རེད། དང་པོ་དེ་བསོད་ནམས་ཆོས་སྐྱིད་ལགས་ཁྱེད་ཀྱིས་གསུང་རོགས་བྱེད། སྒོར་གཞས་དེ་ཐོག་མར་ད་དར་ས་དེ་བོད་ནས་དར། ཨ་ནི་བཙན་བྱོལ་ནང་ལ་ད་ཅིག་ཡོངས་ཁྱབ་འདྲ་པོ་ཅིག་ཆགས། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ཅིག་ཁྱབ་སྤེལ་ཤུགས་ཆེན་པོ་ཅིག་ཕྱིན་པ་དེ་གིས་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཁེ་ཕན་འདྲ་པོ་ཅིག་ག་རེ་ཡོང་གི་འདུག་སྒོར་གཞས་དེ་གི་བརྒྱུད་བྱས་ནས་དེ་ནས་མར་ཅིག་འགོ་བཙུགས་རོགས་བྱེད་དང་། ལགས་སེ། ཐུགས་རྗེ་གནང་། ད་སྤྱིར་བཏང་ནི་ང་རང་སྒེར་གྱི་ཉམས་མྱོང་དེ་ད་ག་རང་ཡིན་ར། ཆུང་དུས་ནས་དེ་བཙན་བྱོལ་གྱི་ད་ཕྱི་རྒྱལ་ལུང་པ་ལ་འཚར་དུས་ག་ལ་ནི་སོ་སོ་གི་ད་བོད་པའི་གི་ངོ་བོ་དེ་ལ་ཏིས་ཅིག་ཐག་རིང་པོ་སླེབས་ཡོད་ནང་བཞིན་ཚོར་སོང་ར། ཆུང་ཆུང་ནས་བྱས། དེ་ནི་ང་རང་ཡིན་ན་ཆུང་ཆུང་ནས་གཞས་དང་ཞབས་བྲོ་ཟློས་གར་ལ་དཔེ་དོ་སྣང་ཡོད་ར། ད་ལྟ་ནང་བཞིན་སྒོར་གཞས་དེ་སྤྱིར་བཏང་ནས་ད་བོད་ནང་ལོགས་ལ་དར་བ་རེད། ཨ་ནི་ཕྱི་ལོགས་ལ་བཙན་བྱོལ་ནང་ལོགས་ལ་ད་ང་ཚོ་ཊོ་རོན་ཊོ་གཅིག་པུ་མེད་པ་བྱས་གྲོང་ཁྱེར་མང་པོ་ཅིག་ལ་ཕྲུ་གུ་ལོ་ཆུང་ཆུང་འདི་ཚོ་ཞེ་པོ་ཅིག་དོ་སྣང་དང་དབྱིངས་སླེབས་བསྡད་འདུག་ར། ངེད་ཀྱི་བསམ་པ་ད་ལྟ་ལོ་ཆུང་ཆུང་འདི་ཚོ་ལ་དཔེ་ང་ཚོ་དུས་ཚོད་དཔེ་ཛ་དྲག་ཆེན་པོ་གི་སྐབས་སུ་ཅིག་གནད་འགག་ཆེན་པོ་འདྲ་བོ་ཕན་ཐོགས་པོ་ཅིག་ཆགས་བསྡད་ཡོད་བསམ་གྱི་འདུག་དམིགས་བསལ་གྱི་ལོ་གཞོན་པ་འདི་ཚོ། ལགས་སོ། ད་ལྟ་ལོ་གཞོན་པ་གཅིག་པུ་རེད་མི་འདུག་ད་སྒོར་གཞས་དེ་ཕལ་ཆེར་ལོ་ག་ཚོད་རེད། རྒན་གཞོན་དར་གསུམ་ཚང་མ་མཉམ་ཞུགས་བྱས་བྱས་ནས་འཁྲབ་ཀྱི་ཡོད་པ། ལྷག་པར་དུ་ཁྱེད་ཀྱིས་གསུངས་སོང་གཞོན་སྐྱེས་དེ་ཚོ་གི་དབྱིངས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་འདུག་རྫ་འཕྲིན་ལས་ལགས་ཁྱེད་ཀྱིས་གཟིགས་པ་ཡིན་ན་སྒོར་གཞས་དེ་དར་ཁྱབ་བྱུང་བ་འདི་ལ་བརྟེན་བྱས་ནས་བཙན་བྱོལ་སྤྱི་ཚོགས་ནང་ལ་ཁེ་ཕན་འདྲ་པོ་ཅིག་ག་རེ་གཟིགས་ཀྱི་འདུག་ཨོ་ལགས་སོ། རྣམ་པ་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། དེ་ནས་ད་སྒོར་གཞས་ཀྱི་དགེ་ཕན་ཟེར་ན་འདྲ་ད་དེ་དཔེ་མ་སྲིད་པ་ཆེན་པོ་ཆགས་བསྡད་ཡོད་རེད། ད་དཔེ་ཆ་མཚོན་ད་ང་རང་སྒེར་འདྲ་བོ་ཆ་མཚོན་ན་བོད་ནས་ལས་བྱེད་བྱས། ཨ་ནི་ད་སོ་སོ་མི་ཚེ་གི་ནང་ལོགས་ལ་ཨ་ནི་ཅིག་དཀའ་ངལ་ཆེ་ཤོས་ཟེར་ན་འདྲ་ད་ཅིག་ཨིན་སྐད་ཞུ་ན་ལོ་སི་ཟེར་གི་ད་མི་ང་ཚོ་སོ་སོ་གི་སྒེར་གྱི་ནང་ལོགས་ལ་ཅིག་ཕམ་ཁ་ཆེ་ཤོས་རེད་དེ་སོ་སོ་ཕ་ཡུལ་དང་སོ་སོ་ནང་མི་སོ་སོ་རིག་གཞུང་སོ་སོ་ལུང་པ་དེ་བརླག་ཡོད་ཀྱི་དཀའ་ངལ་དེ་རེད། དེ་འདྲ་ཡིན་དུས་ལ། དེ་ནས་སྒོར་གཞས་བརྒྱུད་ནས་ནི་ཅིག་གཞས་དང་ཞབས་བྲོ་བརྒྱུད་ནས་ཅིག་དེ་གི་བརྒྱུད་ནས་ཡང་སོ་སོ་རང་ཡུལ་དུ་སླར་ཡང་ཅིག་འཚོ་བ་ཟེར་ན་འདྲ་ལོངས་སུ་སྤྱད་ཐུབ་ཡག་གི་གོ་སྐབས་ཅིག་དང་། དེ་ནས་བོད་དེ་གི་ནང་གི་ད་སོ་སོ་ཕ་ཡུལ་ལ་ཡ་དེ་དང་ནི་ཅིག་བཙན་བྱོལ་ལུང་པར་བསྡད་པ་ཡིན་ན་དེ་གཉིས་བར་ལ་མཐུན་ཚང་ཤུགས་ཆེན་པོ་ཡོང་ཡག་གི་གོ་སྐབས་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ལ་ཡ་སོ་སོ་རང་ཉིད་དེ་ཅིག་ལུས་དེ་ཕྱི་རྒྱལ་ལུང་པ་ལ་ཡོད་པ་ཡིན་ན་ཡང་ཨ་ནི་སེམས་དེ་ཅིག་བོད་ལ་བསྡད་ཐུབ་ཡག་གི་དེ་འདྲའི་གི་མཐུན་ཚང་གི་གོ་སྐབས་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ལ་ཡ་ཨ་ནི་ང་སྒེར་ཡིན་ན་འདྲ་རེད། ང་དང་ང་འདྲ་བའི་མང་པོ་ཅིག་ནི་བོད་ཕེབས་བསྡད་མཁན་ཡིན་ན་འདྲ་རེད། ད་ག་ནང་བཞིན་བཙན་བྱོལ་ནང་ལ་འཚར་ལོངས་བྱུང་མཁན་གྱི་བོད་རིགས་དེ་ཚོ་ཡིན་ན་འདྲ། ཨ་ནི་གང་ལྟར་བོད་ཕྱི་ནང་གཉིས་ཀྱི་མཐུན་ཚང་ཡོང་ཡག་གི་ད་གལ་ཆེ་ཤོས་ནང་གི་ཆེ་ཤོས་ཅིག་ད་གླུ་དང་ཞབས་བྲོ་བརྒྱུད་ནས་གཅིག་ནས་ཡོང་བསྡད་དགོས་རེད། དེ་འདྲ་སོང་ཙང་དེ་གི་གོ་སྐབས་བརྒྱུད་ནས་ཡང་ང་ཚོ་བོད་ཕྱི་དང་བོད་ནང་གི་ཨ་ནི་ཅིག་འབྲེལ་བ་དང་ཨ་ནི་མཐུན་ཚང་། ད་ཅིག་ལུས་ཀྱི་ཆ་ནས་ལོགས་ཀ་ས་ཆ་ས་གནས་ལོགས་ཀ་བསྡད་དགོས་ཡིན་ན་སེམས་ཀྱི་ཆ་ནས་ཨ་ནི་སོ་སོ་འཚོ་བ་གི་ཆ་ནས་བསམ་བློ་བཏང་ཕྱོགས་ཀྱི་ཆ་ནས་མི་རིགས་གཅིག་པ་གི་ཆ་ནས་དེ་འདྲའི་ཆ་ནས་མཐུན་འབྲེལ་དང་དེ་འདྲའི་ཅིག་མཐུན་ཚང་། དེ་བརྒྱུད་ནས་ནི་མི་རིགས་ཀྱི་འཐབ་རྩོད་དང་ང་ཚོ་གི་བོད་ཀྱི་ད་བདེ་སྡུག་དེ་ཡང་ཅིག་ཐོག་ལ་ཡང་བསམ་ཤེས་ཤུགས་ཆེ་རུ་སླེབས་ཐུབ་ཡ་དེ་འདྲའི་གི་གོ་སྐབས་ད་བཟང་པོ་ཞིག་མཐོང་བསྡད་ཀྱི། དེ་བྱས་ནས་ད་བཙན་བྱོལ་ནང་ལ་ཡང་ནི་ཅིག་སྒོར་གཞས་བརྒྱུད་ནས་ནི་འཛུལ་ཞུགས་བྱེད་བསྡད་མཁན་ཚང་མ་ལ་ཡང་ནི་དེ་འདྲའི་གི་བོད་ནང་དང་ནི་བོད་ཀྱི་གནས་སྟངས་དེ་ཚོ་ལ་ཡང་ནི་ཐག་ཉེ་རུ་བཏང་ཡག་གི་གོ་སྐབས་བཟང་པོ་ཞིག་ཆགས་བསྡད་ཡོད་རེད། དེ་གསལ་པོ་ཞིག་ཆགས་བསྡད་འདུག་ལགས། ལགས་སོ། ཚེ་དབང་དོན་གྲུབ་ལགས། ཁྱེད་ད་ལྟ་འདི་བོད་ནང་ནས་བཤད་པ་རེད། བོད་མི་གི་རྒྱ་མི་གི་དཀའ་སྡུག་འོག་ལ་ཨ་ནི་ཐར་བྱས་ནས་བཙན་བྱོལ་ནང་ཕེབས་པ་དེ་འདྲ་ཅིག་རེད་དེ་ཤོད་རེད། དེ་བྱས་ཡོང་དུས་ཁྱེད་ཀྱི་བོད་ནང་ལོགས་ལ་ཆ་རྒྱུས་ཤུགས་ཆེན་པོ་ཡོད་དུས་ད་ལྟ་སྒོར་གཞས་འདི་གི་བཙན་བྱོལ་དང་བོད་གཉིས་བར་ལ་ཅིག་ཟམ་པ་ལྟ་བུ་ཅིག་ཆགས་ཀྱི་འདུག་ཟེར་གི་དེ་འདྲའི་འགའ་ཤས་ཅིག་གསུངས་བསྡད་ཀྱི་འདུག་འདི་ཁྱེད་ཀྱིས་ག་འདྲ་འདྲ་པོ་ཅིག་གཟིགས་ཀྱི་འདུག་ཕར་ཚུར་ཤུགས་རྐྱེན་ཐེབས་རེས་འདྲ་པོ་ཤུགས་ཆེན་པོ་བྱེད་ཀྱི་འདུག་བས་སྒོར་གཞས་ཀྱི་བརྒྱུད་བྱས་ནས། འདི་ལ་ནི་ཐོག་མ་གཟིགས་མཁན་རྣམ་པ་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ནི་ད་ལྟ་ཞུས་པ་ནང་བཞིན་ད་གང་ལ་རོགས་པ་གཉིས་ཀྱིས་ཞུས་པ་ནང་བཞིན་གྱི་སྒོར་གཞས་དེ་ཧ་ཅང་ཧ་ཅང་གི་ནི་ག་ཚོད་ན་ ང་ཚོ་བཙན་བྱོལ་ནང་ལོགས་ལ་གལ་གནད་ཆེན་པོ་ཞེ་པོ་ཅིག་ཆགས་འདུག་བསམ་སོང་ན་ང་རང་མཐོང་གི་འདུག་རྒྱུ་མཚན་གང་ཡིན་ཟེར་ན་སྒོར་གཞས་ཟེར་ཡ་དེ་ཁོ་མདོ་དབུས་ཁམས་གསུམ་ལ་ཚང་མ་ལ་ད་ལྟ་ཏག་ཏག་ཏག་ཤེས་པའི་སྒང་གི་ཨ་ནི་ག་ཟེར་ན་གནས་སྟངས་དེ་ཆགས་བསྡད་ཤག་འདི་འདྲ་ཡིན་ཙང་ང་ཚོ་བཙན་བྱོལ་ནང་ལོགས་ལ་ཨ་ནི་ག་ཟེར་ན། ས་གནས་མི་སྣ་འདྲ་མ་འདྲ་ཚང་མ་ནས་གི་མི་མང་པོ་ཅིག་ཕེབས་ཨ་འདྲ་བྱེད་འོང་གི་དེ་རེད། ད་ཅི་མི་མི་ལ་གཅིག་གཅིག་རྒྱུས་མངའ་མེད་ཡིན་ཙང་དེ་འདྲ་ཡིན་ཙང་ཁ་ཤས་བོད་ནས་ཕེབས་འབྱོར་ཁ་ཤས་བཙན་བྱོལ་ནང་ལོགས་ནས་འཚར་ལོངས་བྱུང་འབྱོར་འདི་འདྲ་ཡིན་ཙང་འདི་དང་ཚང་མ་ལ་ནི་ག་ཟེར་ན་སྒོར་གཞས་ར་བ་འདི་གི་ནང་ལོགས་ལ་ཨ་ནི་དགའ་དགའ་སྤྲོ་སྤྲོ་ཚེ་ཤར་ཐོན་མ་བྱས་ན་འདི་ཡོང་ས་དང་ཨ་ནི་མི་དེ་རྒྱ་ལ་མཐུན་ལོག་དམིགས་བསལ་གི་ཨ་ནི་ག་ཟེར་ན་བོད་ནང་ལོགས་ལ་ད་ང་རང་ཚོ་ཁ་གསལ་པོ་ཞེ་པོ་རེད། བོད་པའི་གི་ཆོས་དང་རིག་གཞུང་ཟེར་རྒྱུ་དང་ཨ་ནི་ག་ཟེར་ན་ཉམས་ཆག་འགྲོ་གི་ཡོད་པ་དང་རྒྱ་མི་གི་ཨ་ནི་ག་ཟེར་ན་བོད་གནོན་ཤུགས་འོག་ལ་ཨ་ནི་ག་ཟེར་ན་དེ་རིང་སང་ཉིན་བོད་སྐད་དང་བོད་ཡིག་དེ་ནས་ཨ་ནི་ག་ཟེར་ན་བོད་སྐད་གོང་མའི་ས་ཆ་གི་ས་རྒྱ་ལ་སླེབས་བསྡད་ཡོད་ས་འདི་འདྲ་ཡོད་ས་འདི་ཨ་ནི་ག་ཟེར་ན་དངོས་གནས་གི་ཨ་ནི་ག་ཟེར་ན་བོད་ནང་ལོགས་ཀྱི་ཨ་ནི་ག་ཟེར་ན་བོད་མི་དེ་རྒྱ་ལ་ཡིན་ནོ་ལ་ང་ཚོ་བཙན་བྱོལ་ནང་ལོགས་ཀྱི་ཨ་ནི་ག་ཟེར་ན་དངོས་གནས་གི་ཨ་ནི། བོད་ནང་ལོགས་དུ་བརྗེད་མེད་ཟེར་ང་ཚོ་གི་ཨ་ནི་ག་ཟེར་ན་ཁྱོད་རང་ཚོའི་གི་ཨ་ནི་ག་ཟེར་ན་མ་མཐུན་ནས་གི་སྡུག་བསྔལ་ག་ཚད་དུ་མྱངས་ན་ང་ཚོ་བརྗེད་མེད་ཟེར་ཡ་གི་ཨ་ནི་ག་ཟེར་ན་དངོས་གནས་གི་ཟམ་པ་ལྟ་བུ་འདྲ་ཟེར་ཐུབ་མ་བྱས་ན་ང་ཚོ་གི་འདི་འདྲའི་གི་ཨ་ནི་ག་ཟེར་ན་རྙོག་པ་སླར་གསོ་མི་ཉམས་གོང་འཕེལ་ཟེར་ཐུབ་མ་བྱས་ན་ས་ཆ་འདི་ནས་ང་ཚོ་འགན་ཅིག་འཁྱེར་ནས་གི་བྱེད་ཀྱི་ཡོད་སོ་སོ་བརྡ་ལན་ཆེན་པོ་ཅིག་སྤྲད་ཀྱི་ཟེར་ཨ་ནི་ག་ཟེར་ན་ཆགས་གི་འདུག་སོ་སོ་འདྲ་ཟེར་དྲན་བསྡད་ཀྱི་ཡོད། ལགས་སོ། བསོད་ནམས་ཆོས་སྐྱིད་ལགས། ཁྱེད་རྣམ་པ་ཚོ་གིས་ཊོ་རོན་ཊོ་ལ་ད་སྒོར་གཞས་འཁྲབ་ཀྱི་ཡོད་པ་ང་ཚོ་ཚང་མ་གིས་མཐོང་ཡ་ཅིག་ཡོད་རེད། ཁྱེད་ཀྱིས་ཕ་གི་རང་གི་ཉམས་མྱོང་ལ་བལྟས་ནས་ཐོག་ནས་བཤད་པ་ཡིན་ན། ཨ་ནི་སྒོར་གཞས་འདི་གིས་ད་ལྟ་ཅིག་བོད་པའི་གི་རིག་གཞུང་གཅེས་འཛིན་ཡོང་ཡ་ལ་ག་འདྲ་ཟེར་ནས་ཕན་ཐོགས་ཀྱི་འདུག་གཞོན་སྐྱེས་དེ་ཚོ་ལ་ག་འདྲ་ཟེར་ནས་སེམས་ཤུགས་སྤར་ཡ་ཟེར་ན་རེད། ཨ་ནི་མི་འཛོམས་འཛོམས་དང་ཆིག་སྒྲིལ་དང་ཅིག་དངོས་སུ་ཕ་གི་བཞུགས་ནས་ཅིག་བྱས་ཡོང་དུས་ག་རེ་ག་རེ་ལ་ཁ་ཡོད་ལག་ཡོད་ཀྱི་ཕན་པ་འདྲ་བོ་ཅིག་འདུག་ལའང་ད་ལྟ་ད་བོད་ནང་ལོགས་ལ་ག་ཚོད་ཀྱི་དཀའ་ངལ་འཕྲད་ཀྱི་ཡོད་མེད་ང་ཚོ་གསལ་བོ་ཅིག་ཧ་གོ་གི་རེད། དེང་སང་དྲ་རྒྱ་གི་བརྒྱུད་ནས་ཨ་ནི་ད་བོད་ནང་ལ་སྤྱི་བཏང་ནི་འཐབ་རྩོད་པ་འདི་མང་པོ་ཅིག་ཡོད་རེད། ཚོགས་པ་ཆེན་པོ་འདི་གི་ཨ་ནི་ང་ཚོ་བོད་ནང་ལོགས་ལ་ག་ཚོད་དཀའ་ངལ་འཕྲད་ཀྱི་ཡོད་མེད་མཐོང་གི་རེད། ཡིན་ན་ཡང་ད་ལྟ་ལོ་ཆུང་ཆུང་འདི་ཚོ་དམིགས་བསལ་གྱི་ད་དེ་འདྲའི་ཆབ་སྲིད་དང་དེ་འདྲའི་གི་དོ་སྣང་མ་སླེབས་པའི་སྔོན་ལ་སོ་སོ་གི་བོད་པའི་ངོ་བོ་དེ་ཅིག་ངོ་ཤེས་མཁན་དེ་ངས་གལ་ཆེན་པོ་མཐོང་གི་འདུག་དེ་ནི་ང་རང་ག་རེ་དོ་སྣང་བྱུང་ཟེར་ན། བཙན་བྱོལ་ལ་ད་ལོ་ཆུང་ཆུང་འདི་ཚོ་སྤུ་གུ་ཆུང་ཆུང་འདི་ཚོ་མང་ཆེ་ང་གཟའ་ཉི་མ་ལ་ཟློས་གར་བསླབ་ཀྱི་ཡོད་རེད་བ། ལོ་ཆུང་ཆུང་ལོ་4 5 6 དང་8བར་དུ་འདི་ཚོ་མང་ཆེ་བོད་སྐད་ཏིས་ཅིག་གོ་གི་ཡོད་ན་མ་གཏོགས་བཤད་དེ་དཔེ་ཁག་པོ་འདྲ་བོ་ཅིག་མཐོང་གི་འདུག་ར། དེ་ནི་ཕ་མ་གིས་ད་ཨུ་ཚུགས་འདྲ་བོ་བརྒྱབ། གཟའ་ཉི་མ་འཛིན་གྲྭ་ལ་བཏང་། བོད་ཡིག་སྦྱང་ག་བཏང་། ནང་ཆོས་འཛིན་གྲྭ་ལ་བཏང་། དེ་འདྲ་བྱེད་དུས་ལོ། སྤྱི་བཏང་ནི་བོད་པ་གཅིག་པོ་མིན་པ་ད་མི་གི་བསམ་བློ་དང་མི་གི་སེམས་པ་དེ་ཁོ་རང་ཅིག་ཨུ་ཚུགས་འདྲ་བོ་ཅིག་རྒྱ་ནག་དཀའ་ལས་ཁག་རུ་འདྲ་བོ་ཆགས་ཀྱི་འདུག་སྤུ་གུ་དེ་ཚོ་ཡི་དེ་ནང་ལ་འཛུལ་ཞུགས་བྱེད་མཁན་མ་འཕྲོ། ཡིན་ན་ཡང་ངས་ག་རེ་ཅིག་མཐོང་ཟེར་ན་ད་ལྟ་སྒོར་གཞས་ཀྱི་བརྒྱུད་ནས་ང་ཚོ་མང་པོ་ཅིག་ཕ་མ་དེ་འདྲས་ཀྱི་ལབ་མི་རྒན་པ་དེ་འདྲས་ཀྱི་ལབ་ན་སྤུ་གུ་ཆུང་ཆུང་ཡིན་ཚོ་ཨམ་ཅོག་ཉན་ཡ་དཀའ་ལས་ཁག་རུ་འགྲོ་རྒྱུ་ནང་བཞིན་ཡིན་ན་ཡང་ང་རང་གཅིག་པ་ཡིན་ཆུང་ཆུང་སྐབས་ཏིས་ཅིག་སོ་སོ་ལས་ཏིས་ལོ་ཆེ། ཨ་ཅག་རྒན་པ་དང་ཅོ་ཅོ་རྒན་པ་དེ་འདྲས་ཀྱི་བྱིས་པ་ཡིན་ན་ཡང་ལམ་སང་དེ་ལ་ཏིས་ཅིག་དབྱིངས་དང་དོ་སྣང་མ་འདྲ་བ་འདྲ་བོ་ཅིག་སླེབས་ཀྱི་འདུག་དེ་ཡིན་ཙང་ངེད་ཀྱི་བསམ་བློ་ད་ལྟ་སྒོར་གཞས་དེ་དངོས་གནས་ད་ང་ཚོ་བོད་པའི་གི་སྤུ་གུ་དེ་ཚོ་ལ་ད་གོམ་པ་དང་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ངོ་བོ་དང་ཨ་ནི་མ་འོངས་པ་ངོ་བོ་གི་བརྒྱུད་ནས་བོད་པའི་གི་འཐབ་རྩོད་ནང་བོད་པའི་གི་རིག་གཞུང་དང་ཆོས་དང་དེ་ཚོ་ལ་དོ་སྣང་སླེབས་ཡ་གི་ངེད་ཀྱི་གོ་སྐབས་བཟང་པོ་ཅིག་མཐོང་གི་འདུག་ཨ་ནི་ཊོ་རོན་ཊོ་ལ་ད་ག་རང་རེད། ད་ལོ་ཆུང་ཆུང་བུ་མོ་ཆུང་ཆུང་བུ་ཆུང་ཆུང་མང་པོ་ཅིག་སྔོན་མ་དེ་འདྲ་བོད་པའི་སྤྱི་ཚོགས་ནང་ལ་ཞེ་དྲག་སླེབས་མཁན་མ་འཕྲོ་བ་དེ་ཚོ་ཅིག་སྒོར་གཞས་གཅིག་པོ་མིན་པ་བྱས་ཁོང་ཚོ་ད་སྐད་འབོད་དེ་འདྲ་ཡོད་དོ་ལོ་ཁོང་ཚོ་སླེབས་ཡོང་གི་འདུག་ར། སྔོན་མ་གསུམ་བཅུའི་དུས་དྲན་ཡིན་ན་རེད། སྤུ་གུ་ལོ་ཆུང་ཆུང་འདི་ཚོ་ནམ་རྒྱུན་སོ་སོ་ཞེ་དྲག་ཅིག་འདི་ལ་དོ་སྣང་མེད་དེ་ངས་མགོ་མ་ཚོས་དེ་ངས་མང་པོ་ཅིག་ད་འདི་ལ་དོ་སྣང་དམིགས་བསལ་གྱི་ལྟ་བ་སླེབས་ཡོད་ན་ཞིག་ལགས་སོ་ལགས་སོ། ད་ལྟ་རྗེ་བསོད་ནམས་ཆོས་སྐྱིད་གསུངས་པ་ནང་བཞིན་ཅིག་རེད། སྒོར་གཞས་ཀྱི་བརྒྱུད་བྱས་ནས་ཨ་ནི་གཞོན་སྐྱེས་དེ་ཚོ་མང་པོ་ལ་ཅིག་གོ་སྐབས་མང་པོ་ཡང་ཅིག་སྒོ་ཕྱེ་འགྲོ་ཡ་གི་དེ་ག་འདྲ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ད་དེང་ཞག་མང་པོ་ཅིག་གིས་ཞུ་ཡ་ལ། སྒོར་གཞས་ནང་འཁྲབ་པ་གི་དེ་འདྲའི་དབྱིངས་ཡོད་པ་ནང་བཞིན་ཅིག་བོད་པ་ཚོ་གི་ཡང་ཅིག་སྐད་དང་རིག་གཞུང་དེ་ཚོ་ལ་དེ་འདྲ་ཅིག་བྱུང་པ་ཡིན་ན་སྐད་དང་ཡི་གེ་དེ་ཚོ་ལ་བྱུང་པ་ཡིན་ན་ཡག་པོ་ཞེ་པོ་ཡོང་ས་རེད་ཟེར་གི་འདུག་དེ་ཡིན་ནའི་སྒོར་གཞས་ལ་དབྱིངས་ཞུགས་པ་ནང་བཞིན་ཅིག་ཡང་བོད་སྐད་དང་བོད་སྐད་ཡིག་དེ་ཚོ་ལ་ཡང་དེ་འདྲའི་དབྱིངས་ཞུགས་ཀྱི་ཡོད་པའི་གི་སྣང་བ་ཅིག་མཐོང་གི་ཡོད་མ་རེད། རྫ་ཚེ་རིང་བཀྲ་ཤིས་ལགས་ཁྱེད་ཀྱིས་གསུངས་པ་ཡིན་ན། སྒོར་གཞས་ཀྱི་བརྒྱུད་བྱས་ནས་བོད་རིགས་གཞོན་སྐྱེས་རེད་ཨ་ནི་དེ་ཚོ་ལ་སྒོ་མང་པོ་ག་རེ་ཕྱེ་འགྲོ་གི་ཡོད་ན། ལགས་སོ། དང་པོ་དེ་སྒང་ལ་བསོད་ནམས་ཆོས་སྐྱིད་ལགས་གསུངས་པ་ནང་བཞིན་རེད། དང་ཤོས་དེ་ང་ཚོ་གཞོན་གཞོན་འདི་བ་ལ་འཚར་ལོངས་བྱུང་མཁན་རེད། ལྷག་པར་དུ་ནུབ་ཕྱོགས་ལ་སྐྱེས་བསྡད་མཁན་གྱི་ནི་བོད་ཕྲུག་དེ་འདྲ་ནི་དང་པོ་ཀྱི་ཆུང་དུས་ནས་བོད་རང་བཙན་དང་ནི་མི་རིགས་ཀྱི་འཐབ་རྩོད་དང་ནི་དེ་འདྲས་ཀྱི་ཡོད་རེད་བ་ཅིག་ དེ་འདྲའི་གི་ཆབ་སྲིད་སྒང་ནས་ཀླད་པ་ནས་བླུགས་བཞག་པ་ཡིན་ན་ག་རེ་ཡིན་ན་དཀའ་ལས་ཁག་པོ་ཡོང་གི་རེད། དེ་འདྲ་སོང་ཙང་དང་ཤོས་དེ་གལ་ཆེ་ཡ་དེ་སོ་སོ་ངོ་བོ་སུ་ཡིན་ལབ་ཡ་དེ་བསོད་ནམས་སྐྱིད་ཀྱིས་གསུངས་པ་ནང་བཞིན་གྱི་རེད། ཅིག་ཆོས་དགེ་རྒན་དང་པོ་བོད་ཀྱི་ཆོས་དགེ་རྒན་གྱི་ཐོག་ལ་དོ་སྣང་སླེབས་ཡ་བྱས། ཆོས་དགེ་དང་འབྲེལ་བ་ཡོད་ཕྱོགས་ཀྱི་ཐོག་ནས་ཨ་ནི་ཅིག་གཞས་དང་ཞབས་བྲོ་ཨ་ནི་གཞས་ཚིག་ཨ་ནི་བོད་ནང་ལ་ཨ་ནི་བོད་ཆོལ་ཁ་གསུམ་ལ་ཡང་ཨ་ནི་ཅིག་བོད་གླུ་གར་རྒྱ་མཚོ་ཡིན་ཟེར་བ་ནང་བཞིན་གྱི་ཅིག་ས་ཆ་གཅིག་གཉིས་ཅིག་གི་གླུ་ལེན་སྟངས་དང་གཞས་འཁྲབ་སྟངས་མ་ཡིན་པ་ཨ་ནི་བོད་ཆོལ་ཁ་གསུམ་ལ་ཡང་ཨ་ནི་ཅིག་ས་གནས་མ་འདྲ་བ་ལ་འཁྲབ་སྟངས་མ་འདྲ་བ་ཡོད་པ་དང་འཁྲབ་སྟངས་མ་འདྲ་བ་དེ་ལ་ལུགས་སྲོལ་མ་འདྲ་བ་ཡོད་པ་དེ་ཚོ་ཚང་མ་ཨ་ནི་ཅིག་ཨིན་སྐད་ཞུས་ན་ཨེགས་པོ་ཟེར་བ་དང་དེ་འདྲའི་ལ་ཅིག་ན་གཞོན་དེ་ཚོའི་མདུན་ལ་ཡང་ཨ་ནི་སྟོན་ཐུབ་ཡ་དང་ན་གཞོན་དེ་ཚོའི་མདུན་ལ་ཡང་ཐུབ་ཡ་ཞུ་རོགས། དེ་ཡང་ང་ཚོ་གི་གོ་སྐབས་བཟང་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ལ་ཡང་ད་ངས་གལ་ཆེ་ཤོས་ག་རེ་མཐོང་འདུག་ལབ་ན་སྙིང་རྗེ་པོ་ཟེར་ན་འདྲ་གལ་ཆེ་ཤོས་མཚམས་མཚམས་ལ་སེམས་པ་སྐྱོ་ཡ་འདྲ་བོ་ཞིག་རེད་ཤག་ག་རེ་ལབ་ན་སྒོར་གཞས་འདྲ་བོ་འདི་བཏང་དེའི་སྐབས་སུ་ལ་ཟུར་དུ་ལ་སྤུ་གུ་ཆུང་ཆུང་དེ་ཚོ་གི་སྙིང་རྗེ་མཚམས་མཚམས་ནས་གཞས་བཏང་གི་བཏང་གི་འཁྲབ་གི་རེད། སྤུ་གུ་ལོ་ལྔ་དྲུག་བདུན་བརྒྱད་བྱས་པ་དེ་གི་གཞས་ཁ་བཏང་ཡང་དཔེ་དགའ་བོ་ཡོད་རེད། ད་ཁོ་ཚོ་གི་སྙིང་རྗེ་བོད་ནས་བཏང་སྟེ་ས་ཆ་ཁུག་ཀྱོག་ཅིག་གི་གཞས་བཏང་རྒྱུ་ཅིག་ལ་ལེན་འདོད་ཅིག་བཏང་དགོས་རེད། ད་གཞས་ཚིག་ག་རེ་ཡིན་འདུག་གདངས་དེ་ཧ་གོ་དགོས་མ་རེད། ཡིན་ན་ཡང་ཁོ་ཚོ་དེ་འདྲའི་གི་བཏང་ཡག་གི་དེ་འདྲའི་དབྱིངས་ཅིག་སླེབས་ཚར་རོ། དེ་གི་གོ་སྐབས་བཟང་པོ་ཅིག་ག་རེ་ལབ་ན་ང་ཚོ་འདི་ནས་ཡ་ནུས་ཤུགས་སྐྱེད་མཁན་སྤུ་གུ་ནང་ཁྲིད་ཁ་ཤས་ཅིག་བོད་ཁུག་ཀྱོག་ཅིག་ལ་བཏང་ནས་བོད་ཀྱི་སྐད་རྒྱག་རྒྱུ་དང་བོད་ཀྱི་སོ་སོ་ཡུལ་སྲོལ་གོམས་གཤིས་ཀྱི་སྐད་རྒྱག་སྟངས་མ་འདྲ་བ་དེ་ལས་བཏང་དགོས་ཀྱི་ཡོད་མ་རེད། ས་གནས་འདི་ག་ད་ག་རང་སྒོར་གཞས་དེ་གི་བརྒྱུད་ནས། ས་ཆ་ཁུག་ཀྱོག་རེ་རེ་གི་གཞས་བཏང་སྟངས་གཞས་བཏང་ཡི་སྐབས་སུ་བོད་ནང་ལ་ཡང་སྐད་ཆ་བཤད་སྟངས་ཡང་ང་ཚོ་གཅིག་མ་རེད་བ། བོད་ནང་ལ་སྐད་བཤད་སྟངས་ཀྱི་སོ་སོ་ཡུལ་སྐད་མ་འདྲ་མ་འདྲ་བ་འདུག་བཤད་སྟངས་མ་འདྲ་བ་ཡོད་ར། བོད་སྐད་ཡིན་ན་བཤད་སྟངས་མ་འདྲ་བ་ཡོད་ར། དེ་ཚོ་ལ་ཡང་ནི་གོ་སྐབས་ཉན་ཡག་གི་གོ་སྐབས། ད་ག་ནང་བཞིན་གྱི་བོད་ཀྱི་སྐད་ཆ་བཤད་ཡི་སྐབས་སུ་ཐ་སྙད་དེ་ཚོ་བེད་སྤྱོད་བཏང་སྟངས། བོད་ནང་ཆོལ་ཁ་གསུམ་ལ་ཡང་ཅིག་གཞས་བཏང་སྟངས་ཀྱི་ལ་གདངས་བཏང་སྟངས་མ་འདྲ་མ་འདྲ་ཡོང་གི་ཡོད་ར། ཁམས་ཕྱོགས་ནས་ཡིན་ན་ཨ་མདོ་ཕྱོགས་ནས་ཡིན་ན་དབུས་ཕྱོགས་ནས་ཡིན་ན་ཁ་གཅིག་མ་རེད་བ། དེ་འདྲ་སོང་ཙང་དེ་འདྲའི་གི་ཐོག་ལ་གོ་སྐབས་ཉན་ཡག་གི་གོ་སྐབས་ད་བཟང་ཤོས་ན་བཟང་ཤོས་ཅིག་དེ་འདྲའི་ད་གཞས་དང་ཞབས་བྲོ་གི་ཐོག་ལ་ན་གཞོན་དེ་ཚོ་དབྱིངས་སླེབས་བཅུག་ཡ་ར། དབྱིངས་སླེབས་བརྒྱུད་ནས་ནི་དེ་འདྲའི་གི་གཞས་བཏང་སྟངས་རེད། ད་ག་ནང་བཞིན་ཆོས་དགེ་ད་ཆོས་དགེ་གན་ལ་དེ་སྤྱི་བཏང་གི་རིག་གཞུང་ལ་ཡང་དེ་ཡང་སྐད་དེ་རྩ་བ་ཅིག་རེད། ཡིན་ནའི་ད་ཆོས་དགེ་ལ་ཆོས་དགེ་མ་འདྲ་བ་གྱོན་ཡིན་སྐབས་སུ་ལ་ཆོས་དགེ་དང་འབྲེལ་བའི་གི་བོད་ཀྱི་ཅིག་ཐུན་མོང་མ་ཡིན་གྱི་འབྲོག་པ་ལ་སོགས་པའི་གི་འཇོན་ཆ་ལ་སོགས་པ་དེ་འདྲའི་གི་བེད་སྤྱོད་བཏང་ཡང་འགོ་བཙུགས་ཡོད་སྐབས་སུ་དེ་ཚོ་ལ་ཐ་སྙད་ཡོད་རེད་བ། དེ་ཚོ་ལ་ཐ་སྙད་ཡོད་རེད། དེ་ཚོ་ལ་མིང་ཡོད་རེད་བ། མིང་དང་རིག་གཞུང་དེ་འབྲེལ་བ་ཡོད་རེད། དེ་འདྲ་སོང་ཙང་དེ་སོ་སོ་རྒྱུད་ལ་སླེབས་སྐབས་སུ་དེ་གི་ཐ་སྙད་དེ་ཡང་འགོ་ཚུགས་ཡོང་གི་རེད། དེ་གི་བེད་སྤྱོད་བཏང་སྟངས་ཡང་འགོ་ཚུགས་ཡོང་གི་རེད། དེ་གི་དོན་དག་ག་རེ་ཡིན། དེ་བེད་སྤྱོད་མི་རིགས་སུ་གི་བེད་སྤྱོད་བཏང་གི་དེ་ཚོ་ཚང་མ་བརྒྱུད་ནས་ཡོང་གི་རེད་བ། དེ་ཚོ་ཚང་མ་ད་རྡོག་རྡོག་ཟ་གི་མ་རེད། དེ་འདྲ་སོང་ཙང་དེ་ཚོ་སོ་སོའི་སྤུ་གུ་རྒྱུད་ལ་སླེབས་སྐབས་སུ་སྤུ་གུ་དེ་གི་རང་བཞིན་མེད་གི་དེ་སྦྱང་ཡག་གི་གོ་སྐབས་ཅིག་རག་གི་རེད། དེ་འདྲ་སོང་ཙང་དེ་གི་ཡང་གལ་ཆེན་པོ་འདྲ་མཐོང་གི་འདུག་ལགས། ལགས་སོ། ད་ད་ལྟ་འདི་སྒོར་གཞས་ནམ་རྒྱུན་འཁྲབ་བསྡད་ས་གི་གཞས་དེ་ཚོ་ཚང་མ་ཐོག་མ་ཅིག་བོད་ནས་འགོ་བཙུགས་བྱས་ཨ་ནི་བཙན་བྱོལ་ནང་ལོགས་ལ་མི་ཚོ་གི་དེ་འཁྲབ་ཡག་གི་དེ་འདྲའི་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་བ་ལ། ད་ལྟ་འདི་ཚེ་རིང་འདི་ཚེ་དབང་དོན་གྲུབ་ལགས་ཁྱེད་ཀྱིས་གཟིགས་པ་ཡིན་ན་ད་ལྟ་ཅིག་སྒོར་གཞས་འཁྲབ་ཡག་དེ་ཡང་ཅིག་སྣང་བ་སྐྱིད་པོ་ཞེ་པོ་ཅིག་རེད། མི་ཚོ་གི་ཡང་ཅིག་སེམས་སྐྱིད་པོ་དང་ཅིག་དགའ་སྤྲོ་གི་རྣམ་འགྱུར་ཤུགས་ཆེན་པོ་བསྟན་ཡག་དང་དེ་འདྲའི་གི་ཅིག་ཆགས་བསྡད་ཀྱི་ཡོད་རེད། འགའ་ཤས་ཅིག་གིས་ཡང་འདི་ཡང་ཏོག་ཙམ་རྣམ་གཡེང་གི་དེ་འདྲའི་ཁོངས་སུ་འགྲོ་གི་མེད་ན། ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་གནས་ཚུལ་ཚབས་ཆེན་པོ་དེ་འདྲ་མང་པོ་ཅིག་ཡོད་རེད། དེ་ཚོ་ཕར་བཞག་བྱས་ནས་ཡང་སྒོར་གཞས་ནང་ལོགས་ལ་རང་དེ་འདྲའི་གི་སྣང་བ་སྐྱིད་པོ་རང་བྱས་པ་ཡིན་ན་ཅིག་ཁ་གཡེང་སྣ་གཡེང་གི་དེ་འདྲའི་གི་ཅིག་ཆགས་ཀྱི་ཡོད་མ་རེད་ཟེར་ཡ་གི་དེ་འདྲའི་ཡང་སྐད་ཆ་ཡོང་ནི་ཡོང་གི་འདུག་དེ་ཐོག་ལ་ཚེ་དབང་དོན་གྲུབ་ལགས་ཁྱེད་ཀྱི་གཟིགས་ཚུལ་ག་འདྲ་འདུག་ལགས་སེ། ངས་བལྟས་པ་ཡིན་ན་ད་ང་ཚོ་གཞི་རྩའི་སྒང་ནས་ག་ཚོད་རེད། རྒྱལ་ཁབ་ཅིག་དང་སོ་སོ་གི་རིག་གཞུང་ཅིག་སྐྱོབ་དགོས་ན་ཨ་ནི་ཐབས་ལམ་འདྲ་མི་འདྲ་སྟོན་དགོས་རེད་དྲན་གི་འདུག་རེད་བ། ང་ཚོ་ཨ་ནི་ག་ཟེར་ན་ཅིག་དགེ་རྒན་གི་ཨ་ནི་ག་ཟེར་ན་ཕར་ཁང་པ་ཅིག་ནང་ཡར་བཅུག་ནས་གི་ཅིག་བསླབ་པ་མ་ཚད་པ་བྱས་ཨ་ནི་ཐབས་ལམ་མང་པོ་ཅིག་སྒོ་ནས་གི་ཨ་ནི་ག་ཟེར་ན་སློབ་སྦྱོང་ཅིག་སྟེར་ཡ་ཡོད་རེད་ཟེར་གི་འདུག་ད་ལྟ་ང་ཚོ་ཨ་ནི་ག་ཟེར་ན་བོད་པ་དང་ཉམ་ཐག་པའི་སྒང་ལ་ཨ་ནི་ད་ལྟ་གི་ཨ་ནི་ག་ཟེར་ན་དགེ་རྒན་ནུབ་པ་ཅིག་གི་ཕྱི་རྒྱལ་ལ་ཨ་ནི་བསླབ་དགོས་ན། ཁོ་འཇམ་པོ་དང་སྤུ་གུ་ལ་ཨ་ནི་ག་ཟེར་ན་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏོན་ནས་ཁོ་ལ་ཅིག་སེམས་པ་གུ་ཡངས་པོ་སྒོ་ནས་གི་ཨ་ནི་ག་ཟེར་ལབ་ཡ་མི་སྲིད། ད་ང་ཚོ་བོད་པའི་གོམས་གཤིས་ནང་ལོགས་ལ་རྡུང་རྒྱག་ཨ་ནི་གཤེ་གཤེ་བཏང་དཔེ་དེ་འདི་འདྲས་བྱེད་བྱེད་ཞིབ་བྱེད་ཡ་ཅིག་ཕྱི་རྒྱལ་ལ་དེ་འདྲས་བྱེད་ས་མི་འདུག་བ། དེ་འདྲས་ཡིན་ཙང་ཨ་ནི་སྤུ་གུ་འདི་རྒྱལ་ལ་གཞས་ཞབས་བྲོ་འདི་འདྲའི་སྒོ་ནས་གི་ཨ་ནི་ཐབས་ལམ་འདི་འདྲས་ཅིག་བྱས་པ་ཡིན་ན། གཞས་ཟེར་ཡ་དེ་དང་པོ་ཨ་ནི་ག་ཟེར་ན་གཞས་འཁྲབ་པ་ལ་དང་པོ་གཞས་ཉན་ཤེས་དགོས་གོ་རེད། གཞས་ཉན་ཤེས་དགོས་ལ་ཨ་ནི་ག་ཟེར་ན་ནང་གི་ཨ་ནི་ག་ཟེར་ན་གཞས་ཚིག་དེ་རྒྱ་དེ་རིང་ཐུང་ག་ཚད་ཅིག་འགྲོ་གི་འདུག་འདི་ལ་བལྟས་ནས་གི་ཚང་མ་ཁ་དེ་སྒྲ་དེ་རྒྱ་དེ་ཡག་པོ་ཉན་ཤེས་དགོས་རེད། ཨ་ནི་གཞས་དེ་རྒྱ་དེ་ཨ་ནི་ག་ཟེར་ན་ད་ཚིག་རང་གི་ཕ་བེད་དེ་དང་པོ་ཉན་མ་ཐུབ་ནོ་ལ། ཁོ་ཚོ་གི་གཞས་བཏང་ཡ་དེ་རྒྱ་དེ་ཆ་ཚང་ཁ་ཆ་ཚང་གི་འགོ་ཚུགས་དགོས་གོ་རེད་བ། དེ་འདྲ་ཡིན་ཙང་ཨ་ནི་ག་ཟེར་ན་འདི་གི་ཨ་ནི་ག་ཟེར་ན་ཁོ་ལ་སྤུ་གུ་ལ་ཨ་ནི་ག་ཟེར་ན་རང་བཞིན་གི་ཨ་ནི་ག་ཟེར་ན་ཅིག་སོ་སོ་ཀླད་པ་ནང་ལ་འཛུལ་ཡོང་རྒྱུ་ཅིག་བ། འདི་འདྲའི་ཅིག་གི་ཕན་ཐོགས་གཅིག་འདུག་དྲན་གི་འདུག་གཉིས་པ་དེ་ལ་ང་ཚོ་གཞི་རྩའི་གི་མི་རིགས་ཨ་ནི་ག་ཟེར་ཉུང་ཉུང་རེད་དོ། ཡིན་ནོ་ལ། ང་ཚོ་གི་རིག་གཞུང་དེ་ཧ་ཅང་ཧ་ཅང་གི་རྒྱ་ཆེན་པོ་རེད། མདོ་དབུས་ཁམས་གསུམ་གི་ཨ་ནི་ག་ཟེར་རིག་གཞུང་ནང་ལོགས་ལ་ཨ་ནི་ག་ཟེར་ན་སོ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 ་ལུང་ཚན་ལུང་ཚན་གི་ཨ་ནི་ག་ཟེར་ན་རིག་གཞུང་མ་འདྲ་བ་མ་འདྲ་བ་ཡོད་རེད། དཔེར་ན་སྒོར་གཞས་ལ་མཉམ་ཞུགས་བྱེད་མཁན་དེ་རྒྱ་གི་ང་ཚོ་གཞས་ཀྱི་མ་ཏིག་བཏང་ཤོག་དོ། འདི་སྟོད་གཞས་ཡིན་ད། འདི་ཁམས་གཞས་ཡིན་ད། འདི་ཨ་མདོ་གི་གཞས་ཡིན་ད། ཆ་ཚང་སྐོར་ད་དེ་རིང་སང་ཉིན་ནི་ག་ཟེར་ན་ཕྲུ་གུ་མང་ཆེ་ཅིག་གི་གོ་འགྲོ་གི་ཡོད་རེད། གྱོན་ཆས་ཅིག་ཡིན་ན་ལ་འདི་ཨ་ནི་ཀློག་མ་དགོས་དགོས་ཉིན་ཁོ་རང་ཤི་གི་ནི་ག་ཟེར་ན་ཨའོ་ལ་འདི་འདི་ཆས་ལུགས་དེ་འོ་འདི་འདི་ལུང་པ་འདི་གི་ཆས་ལུགས་རེད་འདུག་བ། འདི་འདི་ས་གནས་འདི་གི་ཆས་ལུགས་རེད་འདུག་བ་བསམ་བསམ་ཅིག་གི་ཚང་མ་ལ་ནི་ག་ཟེར་ཧ་ཅང་ཧ་ཅང་གི་ནི་ག་ཟེར་ན་ཕན་ཐོགས་ཆེན་པོ་ཅིག་ལགས་སོ་ལགས་སོ། ང་འདྲ་བརྩིས་ན་འདི་འདྲས་མཐོང་བསྡད་ཀྱི་འདུག་ལགས། ལགས་སོ། ད་ཁྱེད་ཀྱིས་བོད་ཆས་སྐོར་ལ་གསུང་གི་ཡོད་རེད། འདི་ཏན་ཏན་ཅིག་སྒོར་གཞས་འཁྲབ་མཁན་མ་འགའ་ཤས་ཅིག་གིས་བོད་ཆས་སྙིང་རྗེ་པོ་ཞེ་པོ་དེ་འདྲས་གོན་ཡ་འདུག་ཨ། ཨ་ནི་གཅིག་པུ་རང་གོན་བསྡད་པ་ཡིན་ན་འགྲིག་གི་ཡོད་ཀྱི་མ་རེད། ཡང་དེ་མང་པོ་བརྗེ་པོ་བརྗེ་དགོས་རེད་བ་ལ། བོད་ཆས་སྙིང་རྗེ་པོ་དེ་འདྲས་དེ་འདྲས་བྱས་ཡོང་དུས་ཡང་ཅིག་བོད་ཆས་དར་སྲོལ་ཆེ་རུ་འགྲོ་ཡ་དང་ཡང་ཅིག་བོད་ཆས་བཟོ་མཁན་དེ་ཚོ་ལ་གི་ཚོང་ཤུགས་ཆེ་རུ་འགྲོ་ཡ། དེ་འདྲའི་ཡང་ཅིག་གཟིགས་ཀྱི་ཡོད་ན་མེད་ན། ཅིག་ཁྱེད་རྣམ་པ་ཚོ་སྤྱིར་བཏང་འཁྲབ་མཁན་དེ་ཚོ་གི་ནམ་རྒྱུན་གཟའ་ལྷག་པ་ཡོང་དུས་སྐབས་སུ་ཅིག་སྣང་བ་འདྲ་པོ་དེ་ག་འདྲ་འདྲ་པོ་ཅིག་ཡོད་རེད། འགའ་ཤས་ཟེར་ན་འདི་སྒུག་བསྡད་ཀྱི་རེད། དེ་ལ་དཔེ་དགའ་པོ་ཞེ་པོ་བྱེད་ཀྱི་རེད་ཟེར་ཡ་གི་དེ་འདྲའི་གོ་ཡ་འདུག་བསོད་ནམས་སྐྱིད་ལགས། ང་སྤྱིར་བཏང་ནི་དེ་འདྲ་ལ་དཔེ་དོ་སྣང་ཡོད་རེད་བ། ཆུང་ཆུང་ནི་ད་ག་རང་ཡིན། བོད་ཆས་ཕྱུ་པ་དང་ཨ་ནི། སྤྱིར་བཏང་ནི་ད་ང་ཚོ་གི་བོད་པའི་ངོ་བོ་ལ་འདུག་ག་ལ་ད་ད་ལྟ་རྣམ་པ་གཉིས་ཀ་གི་མང་པོ་ཅིག་གསུངས་གནང་སོང་ར། ང་ཚོ་བོད་ནང་ལོགས་ལ་ད་ཆོལ་ཁ་གསུམ་གྱི་ནང་ལོགས་ལ་ད་ཁམས་ཀྱི་ནང་ལོགས་དཔེ་ཆ་བཞག་ན་ཁམས་ནང་ལོགས་ལ་ཕ་ཡུལ་ས་ཆ་རེ་རེ་ས་གནས་ས་ཆ་རེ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 ་ལ་ཡང་རྒྱན་ཆ་བུ་མོ་གི་རྒྱན་ཆ་བཞག་སྟངས་དེ་ཚོ་ཡིན་ན་རེད། ཕྱུ་པ་གི་བཅིངས་སྟངས་དེ་ཚོ་ཡིན་ན་རེད། དཔེ་མ་འདྲ་བ་དེ་འདྲ་མང་པོ་ཡོད་ཙང་། ད་ལྟ་སྒོར་གཞས་ཀྱི་བརྒྱུད་ནས་ད་འདི་ལ་ཡང་དམིགས་བསལ་གྱི་དོ་སྣང་འདྲ་བོ་ཅིག་སླེབས་བསྡད་ཤག་ཨ་ནི་སྤྱིར་བཏང་ནས་ང་རང་འདི་ལ་ད་ཉམས་མྱོང་འདྲ་བོ་ག་རེ་ཅིག་ཡིན་ལབ་ན་ངེད་ཀྱིས་འདི་དོ་སྣང་བྱུང་སོང་ར། བུ་མོ་ཆུང་ཆུང་དེ་ཚོ་ང་ཚོ་གི་ཨ་ཅག་རྒན་པ་དེ་ཚོ་གི་དུག་ལོག་གོན་སྟངས་ལ་དོ་སྣང་སླེབས། དེ་ནས་ཕྱུ་པ་བཅིངས་སྟངས་དེ་འདྲ་སྤྱིར་བཏང་ནས་འདི་ཊོ་རོན་ཊོ་ལ་ཕ་མ་མང་པོ་ཅིག་ང་ལ་བུ་མོ་དེ་འདྲ་ཁྲིད་ནས་ཡོང་། དམིགས་བསལ་གྱི་ཁམས་ཆས་དེ་བཅིངས་སྟངས་ང་ལ་སླ་པོ་ཅིག་ལབ་ཡོད། གང་ཡིན་ཟེར་ན་ད་ལོ་མང་པོ་ཅིག་ང་རང་ཆུང་ཆུང་དུས་ནས་དོ་སྣང་བྱུང་སོང་། མང་ཆེ་སོ་སོ་ཕ་ཡུལ་དེ་ཚོ་ཨ་མདོ་དང་ཁམས་ཡིན་པ་ཡིན་ནའི་དབུས་གཙང་གི་ཕྱུ་པ་དང་ད་ང་ཚོ་ཨིན་སྐད་ནང་ཞུ་བ་ཡིན་ན་མེན་སི་ཊི་རིམ་འདྲ་བོ་ཆགས་ཀྱི་འདུག་དེང་སང་ཁམས་ཆས་དང་ཨ་མདོ་གི་ཕྱུ་པ་གཡོག་སྟངས་དེ་ཚོ་ལ་དོ་སྣང་སླེབས་ཡོད་ཙང་ཕྲུ་གུ་མང་པོ་ཅིག་གིས་ཨེ་འདྲ་བྱེད་ཀྱི་ཡོད་རེད་ལ། ད་ང་ཚོ་སྔོན་མ་ཡིན་ན་ང་ཆུང་ཆུང་སྐབས་ལོ་གསར་ཚེས་པ་1་ཡང་མིན་ན་ད་ལོ་གསར་མཛད་སྒོ་ཆེན་པོ་དེ་གི་ཉི་མ་གཅིག་སྔོན་ལ་དགོང་དག་ལ་ད་སོ་སོ་དུག་ལོག་དེ་ཚོ་ག་རེ་ག་རེ་གོན་ཡིན་མིན་ཚང་མ་སྒྲིག་ཡ་བྱས་ར། དེ་ནས་སྔས་མགོ་རྩ་ལ་བཞག་ད་ཚོར་བ་སེམས་པ་ནང་ལ་ཚོར་བ་སྐྱིད་པོ་ཅིག་སླེབས་ནས་ད་སང་ཉིན་སང་ཉིན་ལ་རྔམ་ཡ་ཅིག་ཡོད་བ། འོ་དེ་ཊོ་རོན་ཊོ་ལ་སྤྱིར་བཏང་ནས་མི་མང་ཆེ་གཟའ་པ་སངས་ལ་རྔམ་བསྡད་ཀྱི་ཡོད་རེད། གཟའ་མཇུག་སླེབས་ཀྱི་ཡོད་རེད་ལབ་ནས། ནས་ཊོ་རོན་ཊོ་ལ་སྒོར་གཞས་ལ་དགའ་བོ་ཡོད་མཁན་ཚོ་མང་ཆེ་གཟའ་མིག་དམར་ལ་དགོང་དག་ལ་ད་སང་ཉིན་གཟའ་ལྷག་པ་རེད་ལབ་ནས་རྔམ་ཡ་གི་ལུགས་སྲོལ་དེ་འདྲ་འདྲ་བོ་ཅིག་གོ། ཨ་ནི་བུ་མོ་ཆུང་ཆུང་དང་ངའི་ངོ་ཤེས་མང་པོ་ཅིག་དུག་ལོག་མཉམ་དུ་དུག་ལོག་ཆ་གོན་ཡ་དང་སྒྲིག་ཆས་ནང་བཞིན་བྱས་ནས་སྒྲིག་ཡ་ཅིག་ཡོད་རེད་བ། འོ་འདི་ཡིན་དུས་ག་ལ་ད་སྒོར་གཞས་ཀྱི་བརྒྱུད་ནས་ང་ཚོ་གི་ད་གཞས་དང་ཞབས་བྲོ་འདི་འདྲ་གཅིག་པུ་མིན་པ་བྱས་ཅིག་བོད་ཆས་དང་དུག་ལོག་གོན་སྟངས་དང་འདི་ལ་དམིགས་བསལ་གྱི་དབྱིངས་དང་ཨ་ནི་ད་འདི་ལ་དཔག་པའི་ཨ་ནི་ཚོང་པ་དེ་ཚོ་ཨ་ནི་ང་ཚོ་ཟེར་ན་བོད་ནང་ལོགས་ནས་བོད་པ་གི་ཕྱུ་པ་བཙེམ་རྒྱུ་དང་ཁམས་ཆས་དང་དེ་འདྲའི་མངགས་ཡ་གི་ནང་དང་དབྱིངས་འདྲ་སུ་འདྲ་ཤུགས་ཆེན་པོ་ཅིག་སླེབས་ཤག་ལགས་སོ་ལགས་སོ། རྫ་བཀྲ་ལེགས་ལགས། ད་ལྟ་ཅིག་ད་སྒོར་གཞས་དེ་ཁྱབ་བརྡལ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། འདི་བཀག་ཐུབ་ཡ་དེ་ཕལ་ཆེར་དཀའ་ལས་ཁག་པོ་ཡིན་ས་རེད། དེ་བྱེད་དུས་ཨ་ནི་ད་ལྟ་ཅིག་སྒོར་གཞས་ཡང་འཁྲབ་ཡོང་དུས་གཟུགས་པོ་གི་ཡང་འགུལ་སྐྱོད་མང་པོ་ཅིག་བཏང་དགོས་ཀྱི་ཡོད་ར། འདི་ཡང་ཅིག་བྱས་ན་ཡང་འཕྲོད་བསྟེན་གྱི་ཐོག་ལ་ཅིག་ཡག་པོ་ཞེ་པོ་ཅིག་ཡོད་སྲིད་ཀྱི་ཡོད་ཀྱི་རེད། དེ་འདྲའི་ཐོག་ལ་ཁྱེད་ཀྱི་གཟིགས་ཚུལ་ག་འདྲ་འདྲ་པོ་འདུག་སྒོར་གཞས་ཤུགས་ཆེན་པོ་ཞེ་པོ་འཁྲབ་མཁན་དེ་ཚོ་གི་ཉི་མ་གཅིག་གི་ཡང་ཨ་རི་ནང་ལོགས་ནས་ཡིན་པ་ན་ཡོ་ག་དང་ཛུམ་པ་ཟེར་ཡ་དང་དེ་ཚོ་ལ་མི་ཚོ་གི་ཆེད་དུ་པེ་ཤག་སྤྲད་ནས་མང་པོ་ཞིག་འགྲོ་གི་ཡོད་རེད་བ་ལ། ཅིག་ཁྱེད་རྣམ་པ་ཚོ་ཡང་ཅིག་འཁྲབ་མཁན་དེ་ཚོ་གི་གཟུགས་པོ་གི་ཡང་ཅིག་བདེ་ཐང་ལ་ཕན་གི་འདུག་བསམ་ས་གི་དེ་འདྲ་ཡོང་གི་ཡོད་ན་མེད་ན། ལགས་སོ། ད་ནུས་ཤུགས་པ་ལ་དེ་གཉིས་ཀྱི་ཤ་ཤུགས་པ་གི་ད་འཚོ་བ་དང་ནུས་ཤུགས་པ་གཉིས་ཏོག་ཙམ་འདྲ་གི་མ་རེད། ད་ནུས་ཤུགས་པ་ཡིན་ན་སྤྱིར་བཏང་མི་ཚེ་གི་ཁྲོད་ལ་ནི་བྲེལ་བ་བྲེལ་བ་ཆེ་ནི་ལས་ཀ་མང་པོ་ཅིག་དེ་ནི་ཡིན་ཏེ་མི་མང་ཆེ་ཤོས་ལ་ནི་ཅིག་སེམས་ཁམས་ཀྱི་ཐོག་ལ་གི་དཀའ་ངལ་ད་ཨིན་སྐད་ཞུ་ན་སི་ཊེ་རེ་སི་ཟེར་གི་རེད། མང་ཆེ་ཤོས་ལ་ཡོད་བསྡད་པ་འདྲ་བོ་ཤ་སྟག་རེད་རོ། དེ་ཡིན་དུས་ལ་ཡ་ནི་སྒོར་གཞས་བརྒྱུད་ནས་ད་གཅིག་ཏུ་ཆོས་དང་རིག་གཞུང་སྐད་ཡིག་སྐད་ཆ་རེད། དེ་གཉིས་ནས་སོ་སོ་ལུས་རྩལ་ཆ་ནས་བཤད་པ་ཡིན་ན་ནི་ཅིག་དེ་གི་ཨ་ནི་ཅིག་ཨིན་སྐད་ཞུ་ན་མེན་ཊལ་ཧེལ་ཐི་ལབ་དང་སོ་སོ་སེམས་ཁམས་ཀྱི་འཕྲོད་བསྟེན་དང་ཨ་ནི་ལྷག་པར་དུ་ལུས་ཀྱི་འཕྲོད་བསྟེན་དེ་ཚོ་གི་ཐད་ལ་དཔེ་མ་སྲིད་པ་མི་ཚང་མ་ད་ཅིག་མི་ཐོག་རྒན་པ་གཞོན་པ་འབྲིང་ང་ཚང་མ་ལ་ཡ་ཨ་ནི་དེ་ཅིག་གོ་སྐབས་ཅིག་རེད། ང་རང་ཆ་མཚོན་ནས་ཡིན་ན་ད་དྲང་པོ་ཞུས་པ་ཡིན་ན་ལས་ཀ་འདྲ་བོ་ཞིག་བདུན་ཕྲག་གཅིག་གི་ནང་ལ་ཉི་མ་བདུན་ནས་ལས་ཀ་ནང་ཉི་མ་གཅིག་གུང་སེང་ཡིན་ན་ང་ གུང་སེང་ལེན་ཡ་དེ་ངས་གཟའ་ལྷག་པ་ལ་གུང་སེང་དེ་སྤྲད་རོགས་བྱེད་ལབ་ནས་དེ་འདྲ་བླང་གི་ཡོད། དེ་འདྲ་བྱེད་དུས་ལ་ཡ་ལུས་རྩལ་ཅིག་སོ་སོ་གི་ལུས་རྩལ་རྩེ་ཡ་གི་དེ་ནི་དབྱིན་སྐད་ཞུ་ན་ཇིམ་ཟེར་ར་དེ་འདྲ་ལ་འགྲོ་མ་དགོས་ཡ་ཅིག་ཨ་ནི་ཅིག་སྒོར་གཞས་འཁྲབ་ག་ཅིག་འགྲོ་ཤོག་ཡ་མིན་ན་ནི་དེ་མཉམ་དུ་ལ་ཡ་ནི་ཅིག་ག་རེ་ཟེར་དགོས་རེད། སོ་སོ་གི་བོད་རིགས་སྤུན་ཟླ་དེ་ཚོ་ལ་ཡ་སླར་ཡང་ཐུག་ཡ་གི་གོ་སྐབས་ཅིག་རག་ཡོང་གི་འདུག་བོད་རིགས་སྤུན་ཟླ་དེ་ཚོ་ཅིག་མཉམ་འཛོམས་བྱེད་ཡ་དང་མཐུན་སྒྲིལ་བྱེད་ཡ་གི་གོ་སྐབས་ཅིག་ཡོང་གི་འདུག་གཉིས་པ་དེ་ལ་ལུས་རྩལ་གི་ཐོག་ནས་ཡང་ཅིག་དེ་འདྲའི་གི་རྩེ་ཡ་གི་གོ་སྐབས་ཅིག་ཡོང་གི་འདུག་དེ་འདྲ་སོང་ཙང་དེ་གི་ནི་བརྒྱུད་ནས་ཡང་ག་རེ་ཟེར་དགོས་རེད། ཅིག་སོ་སོ་གི་ད་དབྱིན་སྐད་ཞུ་ན་ད་ངས་ཞུ་བ་ན་ཅིག་མེན་ཊལ་ཧེལ་ཟེར་གི་འདུག་དེ་འདྲའི་གི་ཐོག་ལ་བརྒྱུད་ཕན་ཡང་ད་ཤུགས་ཆེན་པོ་ཞིག་ད་ཅིག་སྤྱིར་བཏང་གི་ནུས་ཤུགས་པའི་གི་ཐོག་ནས་ད་ག་ཚོད་འཕྲོད་བསྟེན་གི་ཐོག་ལ་དེ་འདྲའི་གི་ཆེད་ལས་པ་དེ་ཚོ་གི་གསུང་བ་བྱས་ན་འདྲ་རེད། དེ་འདྲའི་གི་ཐོག་ནས་ག་འདྲ་བྱས་པ་ཡིན་དེ་འདྲའི་དཔེ་མ་སྲིད་པ་ཕན་ཐོགས་ཡོད་པ་ཞིག་ད་གསལ་པོ་གསལ་རྐྱང་རེད་ཤག་ལགས། ལགས་སོ། ཚེ་དབང་དོན་གྲུབ་ལགས། ད་ལྟ་ཅིག་ཊོ་རོན་ཊོ་ལ་བོད་པ་འདུ་འཛོམས་ཀྱི་སྐབས་སུ་སྒོར་གཞས་འཁྲབ་པའི་སྐབས་སུ་ཐེངས་རེ་ལ་བོད་པ་ག་ཚོད་ཙམ་ཅིག་འཛོམས་ཐུབ་ཀྱི་ཡོད་ན། ཅིག་གཞན་པ་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་དུས་ཆེན་དང་དེ་འདྲའི་ལ་ཡང་ཅིག་སྒོར་གཞས་སྐབས་སུ་མི་མང་བ་འཛོམས་ཀྱི་ཡོད་པའི་གི་སྐད་ཆ་དེ་འདྲའི་འདྲ་པོ་ཅིག་ཡོང་གི་འདུག་ཁྱེད་དེ་འདྲའི་རང་གཟིགས་ཀྱི་འདུག་ཨེ། རེད་ལགས་རེད་ལགས་རེད་ལགས། ད་ལྟ་ང་ཚོ་ཅིག་ད་དེ་ས་ག་བ་ཡིན་ན་ཅིག་ཚོགས་པ་སྐྱིད་སྡུག་ཁ་ཟེར་ཡ་མི་འདུག་ང་རང་ཚོ་ད་ལྟའི་བོད་རིགས་སྤྱི་མཐུན་ཚོགས་པ་ཟེར་ཡ་མི་འདུག་འདི་རྒྱའི་ག་ནི་ག་ཟེར་ན་ག་དུས་ཡིན་ན་ལ་ནི་ག་ཟེར་ང་ཚོ་ག་རེ་ཡོད་ན་མཛད་སྒོ་ཟེར་ཚར་རེད། འདི་ནང་ལ་སྒོར་གཞས་ཡོད་ལབ་ནས་གི་ད་སྒོར་གཞས་འདི་ཧ་ཅང་གི་དར་སྲོལ་ཆེན་པོ་ཆགས་ཀྱི་མི་མང་པོ་འདུ་འཛོམས་དཔེ་མ་སྲིད་པ་ཆེན་པོ་བྱེད་ཀྱི་འདུག་རེད་བ། ཆེ་ཤོས་ན་འཛོམས་ཡ་དེ་སྒོར་གཞས་འདི་གི་བྱེད་ཀྱི་འདུག་སྒོར་གཞས་དེ་ཧ་ཅང་ཧ་ཅང་གི་ནི་ག་ཟེར་ན་ཕན་ཐོགས་ཆེན་པོ་འདུག་རེད་བ། ག་རེ་མགོ་ལ་ཡིན་ན་ལ་དངོས་གནས་འདུག་གཅིག་ནས་གི་འཕྲོད་བསྟེན་རེད། གཉིས་ནས་གི་ཨ་ནི་ག་ཟེར་ན་གཅིག་གི་སེམས་ཁ་རེད། དཔེར་ན་ཆ་བཞག་པས་ན་གཞས་ནང་ལོགས་ལ་གཅིག་གཞས་འཁྲབ་རྒྱུ་དེ་རེད། གཞས་རང་ལ་བསམ་བློ་གཏོང་ནས་གི་བསམ་བློ་ཆེན་པོ་བཏང་དགོས་གི་མ་རེད། དེ་འདྲ་ཡིན་ཙང་ཨ་ནི་སེམས་པ་དེ་ཨ་ནི་ག་ཟེར་ན་ཁོ་དཔེ་དེ་གུ་ཡངས་པོ་ཆགས་འགྲོ་གི་འདུག་དེ་འདྲ་ཡིན་ཙང་གཞི་རྩའི་ངེད་གི་འདི་ལ་གཅིག་ང་འོ་ཅིག་བཤད་འདྲ་ལབ་པ་འདྲ་འདྲ་དེ་རེད། མང་པོ་གི་ལབ་གི་འདུག་ནས། དེ་ཚོ་ལོ་ཡག་ཅིག་ང་ཚོ་གི་གཞས་ཀྱི་དེ་བྱས་ཏེ་ད་ཅི་རྗེས་མི་འདྲ་དེ་འདྲའི་འགྲོ་བསྡད་ན་ཆོག་མི་འདུག་དེ་དེ་ལས་གཞས་འཁྲབ་བྱས་ན་དཔེ་དེ་དཀའ་ལས་ག་ཚད་ཅིག་ཁ་བསྡད་ནང་ལ་དཀའ་ལས་ཁག་དགོས་ཧ་གོ་བ་འདུག་དངོས་གནས་ཁོ་ར་དཔེ་ཞིབ་ཅིག་རྒྱབ་ཡོང་གི་འདུག་ཨ་འདྲ་བྱས་ནས་ག་ནི་ག་ཟེར་ན་གཞས་འཁྲབ་ས་ཅིག་སྐུ་བྱས་ནས་ག་ཟེར་ན་རྗེས་མི་འགྲོ་ཡག་གི་དངུལ་དེ་རྒྱ་དེ་ཁྱོད་ཚོ་ལ་སྤྲད་ནས་གི་དེ་འདྲ་ཅིག་བཟོ་རོགས་བྱེད་ད་ཟེར་གྱི་དེ་འདྲ་ཤེས་མཁན་དཔེ་མང་པོ་སླེབས་སོང་། ལགས་སོ་ལགས་སོ། ད་ལྟ་བསོད་ནམས་ཆོས་སྐྱིད་ལགས། ད་ལྟ་ཅིག་གཞོན་སྐྱེས་དེ་ཚོ་གི་རེད་བ། ཨ་ནི་ད་ལྟ་དེ་སྒོར་གཞས་དེ་དམིགས་བསལ་བསླབ་མ་དགོས་ཐོག་ནས་ལྟ་རང་མི་ལ་གཞན་ལ་ལྟ་བྱས་ནས་ཨ་ནི་འཁྲབ་ཤེས་པ་དེ་འདྲ་འདྲ་པོ་ཅིག་ཆགས་འགྲོ་གི་ཡོད་རེད། ཡང་སྒོར་གཞས་ཆེད་དུ་བསླབ་དགོས་ཡོད་རེད། དེ་ག་འདྲ་རེད། ལགས་འོང་། ད་ང་ཚོ་ཊོ་རོན་ཊོ་ལ་ཡིན་པ་ཡིན་ན་རེད་བ། ང་ཚོ་དམིགས་བསལ་གྱི་འཛིན་གྲྭ་དང་དེ་འདྲ་གང་ཡང་ཡོད་མ་རེད། ཕྲུ་གུ་དེ་ཡང་སྤྱིར་བཏང་ནི་གཟའ་ཉི་མ་གི་འཛིན་གྲྭ་ལ་ད་ང་ཕ་གི་གཟའ་ཉི་མ་ལ་བསླབ་ཀྱི་ཡོད། ཨ་ནི་ད་ལྟ་དཔའ་བོ་ཚེ་དབང་ལགས་ཀྱིས་བསླབ་ཀྱི་ཡོད་རེད། དེ་ནི་ཏི་ཞེ་ས་བ་འདི་སྦྱང་ཡ་ཡོད་ན་མ་གཏོགས་མང་པོ་ཅིག་སྤྱིར་བཏང་ནི་ནང་ལ་ད་སོ་སོ་དེ་ག་སྐྱིད་དབྱིངས་དང་དོ་སྣང་ཡོད་འདུག་ག་ལ། ང་ཚོས་ཀྱི་ད་ལྟ་སྐད་འཕྲིན་ཚོགས་པ་ཆུང་ཆུང་ཅིག་ཡོད་རེད། ད་ཆུང་ཆུང་མ་རེད། ད་ལྟ་མི་100་ལྷག་ཙམ་ཡོད་རེད། འདི་ནང་ལ་གཞས་གསར་བ་དེ་འདི་སུ་ཡིན་ནའི་འདི་གི་ད་ལྟ་ང་ཚོ་སྒོར་གཞས་ར་བ་གི་ཚོགས་མི་སུ་ཡིན་ནའི་འདི་ནང་ལ་གཞས་གསར་བ་དེ་འདི་འདུག་ན་འདི་ནང་ལ་བཏང་། དེ་ནི་སོ་སོ་སོ་ནང་ལ་སྒེར་གྱི་སྦྱོང་བརྡར་བྱེད། དེ་ནི་གཟའ་ལྷག་པ་ལ་འཛོམས་འདུག་ག་ལ། ཁ་ཤས་ཤིག་གིས་ད་ཡག་པོ་ཤེས་མཁན་དེ་ཚོ་ཁོང་ཚོ་ལ་མིག་དཔེ་ལྟ་ས་འདྲ་བོ་ཆགས། ཨ་ནི་ང་ཚོ་ད་སྒོར་གཞས་འཁྲབ་འདུག་ག་ལ་ཚང་མ་ཕར་ཚུར་མིག་མཐོང་གི་ཡོད་རེད་བ། དེ་ནི་མཉམ་དང་མཉམ་དུ་འཁྲབ་པའི་གི་ནུས་པ་དེ་འདྲ་མ་གཏོགས་སྤྱིར་བཏང་ནི་དེ་ལ་དཔེ་ཆ་བཞག་ན་དྷ་རམ་ས་ལ་དང་རྒྱ་གར་གྱི་ས་ཆ་ཁ་ཤས་ཤིག་ལ་ཡང་ཁོང་ཚོ་འཛིན་གྲྭ་དེ་འདྲ་ཡོད་རེད་ལ། འཛིན་གྲྭ་རེ་རེ་ལ་ཐེངས་མ་གཅིག་འཛོམས་བྱས་ཨ་ནི་དགེ་རྒན་གཅིག་གིས་འགོ་ཁྲིད་བྱས་ནས་བསླབ་པའི་ནི་ང་ཚོ་ཊོ་རོན་ཊོ་ལ་སྤྱིར་བཏང་དེ་འདྲ་ཡོད་མ་རེད། ཚང་མ་མཉམ་བྱས་ནས། ལགས་སོ། ད་ད་ལྟ་ཉེ་ཆར་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་སྒོར་གཞས་འདི་འཁྲབ་བཅུག་ན་སྐྱོན་གང་ཡང་མི་འདུག་བ་ཟེར་རྒྱབ་སྐྱོར་གྱི་དེ་འདྲའི་རྣམ་པ་འདུག་ད་ཡིན་ན་ཡང་ཅིག་རྒན་རབས་པ་འགའ་ཤས་ཅིག་གིས་སྒོར་གཞས་དེ་ཚོ་ནང་ལོགས་ལག་པ་གཡུག་སྟངས་དང་བྱེད་སྟངས་དེ་ཚོ་ཡང་ཏོག་ཙམ་ཅིག་ཚད་ལས་བརྒལ་བ་དང་སྲོལ་རྒྱུན་དང་མ་འདྲ་བའི་དེ་འདྲའི་ཆགས་ཀྱི་འདུག་ལབ་ནས་དགོངས་ཚུལ་གསུང་མཁན་འགའ་ཤས་ཅིག་འདུག་བ། ཅིག་ཡང་ཅིག་རིག་གཞུང་རྒྱུན་འཛིན་ཟེར་ཡོང་དུས་ཁོ་ཡི་རིག་གཞུང་རྒྱུན་འཛིན་དེ་ཡག་པོ་ཅིག་གནང་ཐུབ་དགོས་ཀྱི་ཡོད་རེད་བ་ལས། ད་དུང་ད་ལྟ་དེ་རྫ་འཕྲིན་ལས་ལགས་ཁྱེད་ཀྱིས་ཅིག་སྒོར་གཞས་དེ་ལྷག་དཀར་སྲུང་བརྩི་ཞུས་པ་དང་ཅིག་རིག་གཞུང་དངོས་གནས་རྒྱུན་འཛིན་ཅིག་ཡིན་ཡང་དག་པ་ཅིག་ཡིན་པ་མཐའ་མའི་ཁྱེད་ཀྱིས་དེ་སྒང་ལ་ཅིག་གསུངས་དང་། ལགས་སོ། རེད་རེད། ད་དེ་ད་ལྟ་ང་ཚོ་གཞུང་འབྲེལ་ཡིན་ན་འདྲ་དེ་འདྲའི་སྒང་ལ་ཡང་ཞུ་དེ་ཉན་ཁ་ཤས་ཀྱིས་ད་ཉེ་བའི་ཆར་ལ་ད་སྒོར་གཞས་འཁྲབ་ཡ་དེ་ལ་ཨ་ནི་ཅིག་དགེ་ཕན་ཡོད་པ་དེ་ངོས་ལེན་བྱེད་ཡ་གི་ད་ཅིག་དུས་ཚོད་ཅིག་སླེབས་འདུག་དེ་འདྲ་སོང་ན་དེ་ལེགས་པའི་ཆ་ནས་ཅིག་རེད། གང་ཡིན་ཞུ་ན་ད་ལྟའི་ཆ་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལྷག་པར་དུ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ད་ཅིག་ཟང་ངེ་ཟིང་ལེན་དང་ཅིག་ཨ་ནི་ཅིག་ནང་ཁུལ་ལ་ཅིག་རྩོད་པ་རྒྱག་ད་དེ་འདྲའི་གི་གནས་ཚུལ་འདྲ་བོ་ཤུགས་ཆེན་པོ་ཆགས་ཡོད་དུས་ལ་ཡ་ཨ་ནི་ཅིག་སྒོར་གཞས་བརྒྱུད་ནས་ཡང་ཅིག་གང་མི་རིགས་མཐུན་སྒྲིལ་ཡོང་ཡ་དང་ཨ་ནི་ཅིག་བོད་རིགས་སྤུན་ཟླ་ཚང་མ་མཉམ་པོ་སླེབས་ནས་ཅིག་སོ་སོ་ཆོལ་ཁ་དང་ཆོས་ལུགས་གང་ཡང་གི་དེ་འདྲའི་གི་དབྱེ་འབྱེད་མེད་པ་ཐོག་ནས་ཨ་ནི་ཚང་མ་མཉམ་རུབ་ཡོང་ཡ་དང་ཨ་ནི་ཅིག་དེ་འདྲའི་གི་བོད་རིགས་སྤུན་ཟླ་ཚང་མ་སོ་སོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡིན་པའི་འདུ་ཤེས་ཅིག་བཟོས་ནས་མཉམ་པོ་ཡོང་ཡ་དེ་འདྲའི་གོ་སྐབས་ཅིག་རེད། གཉིས་པ་དེ་ད་ལྟ་གི་ ད་གཞས་དེ་ཞབས་བྲོ་འཁྲབ་ཡག་གི་ནང་ལོགས་ལ་འཁྲབ་སྟངས་ཀྱི་ནང་ལ་སྐད་ཆ་ཞུ་ར། ད་དེ་ག་རེ་ལབ་ན། ད་དེ་ཡང་ལོ་རྒྱུས་ཀྱི་ནང་ལོགས་ལ་བཟང་ཕྱོགས་ཀྱི་ད་ལྟའི་གནས་སྟངས་གཅིག་ག་རེ་ལ་ཞུས་པ་ཡིན་ན། ད་སྔོན་མའི་ཆ་འདྲ་བ་ཡིན་ན་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལ་བོད་ལབ་ཡ་དེ་དང་བོད་པའི་རིག་གཞུང་ལབ་ཡ་དེ་མ་ཨིན་སྐད་ཞུས་ན་པི་རེ་ཛེན་ཟེར་ན་མ་སྟོན་སྟངས་འདྲ་བོ་དེ་ནི་ཅི། ད་ད་ལྟ་བར་དེ་བོད་མདོ་དབུས་ཁམས་གསུམ་ལ་ཡོད་པའི་གི་ཨ་ནི་ཡུལ་སྲོལ་གོམས་གཤིས། ས་ཆ་མ་འདྲ་བ་ལ་རིག་གནས་མ་འདྲ་བ་དང་འཁྲབ་སྟངས་མ་འདྲ་བ་ཡོད་པ་ཚང་མ་ང་ཚོ་བཙན་བྱོལ་ནང་ལ་བསྟན་ཐུབ་མེད་པ་སོང་ཙང་། ད་ད་ལྟའི་ཆ་ལ་གོ་སྐབས་ཡག་ཟེར་ན་འདྲ་ལངས་ཕྱོགས་ཡག་པའི་ཆ་ནས་ག་རེ་ལབ་ན། ད་བོད་མདོ་དབུས་ཁམས་གསུམ་ལ་ཨ་ནི་རིག་གཞུང་མ་འདྲ་བ་དང་ས་གནས་མ་འདྲ་བ་ལ་འཁྲབ་སྟངས་མ་འདྲ་བ་དང་སྐད་ཆ་སྐད་འདྲེས་ན་སྐད་བཤད་སྟངས་མ་འདྲ་བ། གཞས་བཏང་སྟངས་མ་འདྲ་བ། གཞས་ཚིག་བཏང་སྟངས་མ་འདྲ་བ། གདངས་བཏང་སྟངས་མ་འདྲ་བ། ལག་པ་གཡུག་སྟངས་མ་འདྲ་བ། རང་འཁྲབ་སྲོལ་མ་འདྲ་མ་འདྲ་བ་ཡོད་པ་དེ། ད་བཙན་བྱོལ་ནང་ལ་སླེབས་ཡི་སྐབས་སུ་ལ་ད་མང་པོ་དེ་གི་ད་འདའ་སུས་ཟེར་ན་འདྲ་ཏིག་དྲི་བ་ག་བ་སླེབས་ཡོད་ན། ད་སྔོན་མའི་གི་བོད་ལབ་ཡ་དེ་འདི་རེད། བོད་པའི་གི་རིག་གཞུང་ལབ་ན་འདི་རེད་ལབ་ཡ་དེ་བསམ་བློ་བཏང་དེ་ཉིད་དེ་ཚོ་ལ་ཡ་ད་དྲི་བ་སླེབས་དེ་ཡ་ད་དེ་ཚོ་ལ་ཡ་ད་ཅིག་དཀའ་ངལ་དེ་ཚོ་གི་ཡ་དཀའ་ངལ་མཐོང་ཡ་འདྲ་བོ་ཅིག་སླེབས་ཡོད་རེད། གང་ཡིན་ཞུ་བ་ཡིན་ན་ད་དེ་སྔོན་ལ་ངས་ཞུ་བ་ནང་བཞིན་སྔོན་ལ་ང་ཚོ་བོད་པའི་གི་ཅིག་རིག་གཞུང་རྒྱ་ཆེ་ཡོད་ད་རིག་གཞུང་ཐུན་མོང་མ་ཡིན་པ་ཅིག་ཆེད་ལས་པའི་གཅིག་མ་ཡིན་པ་གཉིས་གསུམ་བཞི་ལྔ་དྲུག་པའི་ཚད་ལས་མང་པོ་ཡོད་པ་དེ་ཚོ་ཚད་ལས་བརྒལ་བ་མང་པོ་ཡོད་བསྡད་པ་དེ་ཚོ་ལ་ཡ་དེ་ནི་ཅིག་ག་རེ་ཟེར་བ་སྔོན་ལ་དོ་སྣང་མ་བྱུང་བ་ད་ད་ལྟ་དོ་སྣང་བྱེད་ཡོང་སྐབས་སུ་ལ་ཨ་ནི་ད་དེ་ཅིག་བོད་པའི་རིག་གཞུང་རེད། ལག་པ་མཐོན་པོ་གཡུག་པ་ཡིན་ན་ཨ་ནི་ཅིག་དེ་བོད་པའི་གི་ཁྱབ་ཁོངས་ནས་ཆགས་ཀྱི་རེད་ལབ་དེ་དྲི་བ་སླེབས་བསྡད་དུས་ཕྱིན་སླེབས་དགོས་དེ་འདྲ་སོང་ཙང་ད་ད་ལྟ་ཡ་ཅིག་ད་བོད་ཆོལ་ཁ་གསུམ་ལ་ཡོད་བསྡད་པའི་གི་ས་ཆ་ག་ས་ག་ནས་གི་རིག་གཞུང་ག་རེ་ཡོད་རྒྱུ་དེ་ཚོ་སླེབས་བསྡད་རྒྱུ་དེ་ཚོ། ད་ང་ཚོ་ལ་ཨ་ནི་ཅིག་བོད་ལབ་ཡ་དེ་གཅིག་རེད་མི་འདུག་བ། བོད་པའི་རིག་གཞུང་ལབ་ཡ་དེ་གཅིག་རེད་མི་འདུག་བ། ཨ་ནི་ས་ཆ་མ་འདྲ་བ་ལ་འཁྲབ་སྲོལ་མ་འདྲ་བ་འདུག་བ་ལབ་ཡ་གི་སྦྱང་ཡ་གི་གོ་སྐབས་ཅིག་རེད་བསམ་གི་འདུག་ལགས། ལགས་སོ་ལགས་སོ། ཐུགས་རྗེ་ཆེ། དེ་རིང་ང་ཚོས་སྒོར་གཞས་ཀྱི་ད་རིག་གནས་སྐོར་ལ་གླེང་བ་ཡིན། དགེ་སྐྱོན་དང་འབྲེལ་བའི་སྐོར་ལ། ཨ་ནི་ད་ལྟ་ཊོ་རོན་ཊོ་སྒོར་གཞས་སྣེ་ཁྲིད་པ་ཚེ་དབང་དོན་གྲུབ་ལགས་དང་ཨ་ནི་བསོད་ནམས་ཆོས་སྐྱིད་ལགས། རྫ་འཕྲིན་ལས་ལགས། ཁྱེད་རྣམ་པ་གསུམ་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། ལགས་སོ་ཐུགས་རྗེ་ཆེ་གནང་། ལགས་སོ་ཐུགས་རྗེ་ཆེ།